སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཛམ་གླིང་ཞི་བདེའི་སླད་ཀྱི་དགོངས་གཞི་དང་འབྲེལ་ནས་བརྗོད་གཞི་མི་འདྲ་བ་ཐད་མཁས་པའི་བགྲོ་གླེང་ཆེན་མོ་ཞིག་གནང་གི་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་དཔོན་རིགས་མཇལ་འཕྲད་གནང་པར། རྒྱ་ནག་གིས་དེ་ནི་བོད་རང་བཙན་ཟེར་བར་རྩོད་མཁན་ཚོར་བརྡ་ལན་ནོར་བ་ཞིག་སྤྲད་ལུགས་ཀྱི་སྐྱོན་བརྗོད་བྱས་ཡོད་པ་རེད། རྒྱ་ནག་ནི་འདས་པའི་ལོ་ངོ་དྲུག་བསྟུད་མར་དྲ་རྒྱའི་རང་དབང་མེད་པའི་རྒྱལ་ཁབ་ཆེས་སྡུག་ཤོས་སུ་མིང་འདོན་བྱས་འདུག། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་མུ་མཐུད་ཛ་དྲག་རང་བཞིན་ཐོག་གནས་མུས་འདིའི་སྐབས། རྣམ་པ་ལྷན་རྒྱས་སྐུ་ཁམས་གསལ་བཞུགས་སུ་ཡོད་པ་དང་། མུ་མཐུད་སྔོན་འགོག་གི་བྱ་གཞག་ཁག་ལ་དམ་འཛིན་ཆེན་པོ་གནང་བཞིན་ཡོད་པའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2147། བོད་ཟླ་9་པའི་ཚེས་6་དང་ཕྱི་ལོ་2020་ཐམ་པ་སྤྱི་ཟླ་10་པའི་ཚེས་22་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་བདེ་ཐབས་སླད་བྱམས་བརྩེའི་ནུས་སྟོབས་གོང་འཕེལ་དང་ཆོས་ལུགས་མཐུན་སྒྲིལ། ནང་ཆོས་ཀྱི་དོན་སྙིང་། ཚན་རིག་དང་ཡ་རབས་སྤྱོད་བཟང་གོང་འཕེལ་ལ་སོགས་པའི་རླབས་ཆེན་གྱི་དགོངས་གཞི་ཁག་དྲ་རྒྱའི་ཐོག་རྒྱ་ཁྱབ་ཆེན་པོའི་ཐོག་ནས་ངོ་སྤྲོད་ཞུ་སླད། མཁས་པ་25ས་ཉིན་གྲངས་དྲུག་རིང་དམིགས་བསལ་བགྲོ་གླེང་ཞིག་དེ་རིང་སྤྱི་ཟླ་10་པའི་ཚེས་22་ཉིན་དབུ་འཛུགས་གནང་ཡོད་པ་རེད། ལས་འཆར་དེ་གོ་སྒྲིག་གནང་མཁན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་བོད་ཁང་གི་འགན་འཛིན་སློབ་དཔོན་བོབ་ཐར་མན་ལགས་ཀྱིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཛམ་གླིང་ཞི་བདེའི་དགོངས་གཞི་དང་བྱམས་བརྩེའི་བསླབ་བྱ་རྣམས་ད་ལྟའི་དུས་སྐབས་སུ་ཆེས་རན་པོ་དང་དགོས་མཁོ་ཆེན་པོར་གྱུར་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་གསུངས་ཡོད་པ་རེད། གནས་ཚུལ་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། His Holiness's vision is that the 21st century must be a century without another world war, with peace. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པར་དུས་རབས་21་པ་འདི་བཞིན་འཛམ་གླིང་ནང་དམག་འཁྲུག་མེད་པར་ཞི་བདེ་ལྡན་པ་ཞིག་དགོས་པར་ཐུགས་སྨོན་མཛད་ཀྱི་ཡོད་ལ། གང་ཉིད་ཀྱི་དགོངས་པ་འདི་དག་འཛམ་གླིང་ནང་གི་མི་རབས་གཞོན་པ་ཚོས་མུ་མཐུད་མཇུག་སྐྱོང་བྱས་ཏེ་དམག་འཁྲུག་མེད་པ་དང་། གོ་ལ་འདི་བཞིན་ཁོར་ཡུག་དང་དཔལ་འབྱོར་སོགས་ཀྱི་འཛུགས་སྐྲུན་ཐོག་ནས་མ་འོངས་མི་རབས་ཚོར་ཕན་ཐོགས་ལྡན་པ་ཞིག་བཟོ་སྐྲུན་བྱེད་རྒྱུའི་ཐོག་ལ་འབད་པ་བྱ་རྒྱུའི་དུས་སུ་སླེབས་ཡོད་པ་ནི་བསླབ་བྱ་གཙོ་བོ་ཞིག་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་འདི་དག་ནི། འཛམ་གླིང་དབུ་ཁྲིད་ཚོའི་དབུ་ཁྲིད་ཅིག་ཏུ་ངོས་འཛིན་ཞུ་བའི་རྒྱུར་གྱུར་ཡོད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། དེ་ཡང་འཛམ་གླིང་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་གྱི་དཀའ་ངལ་ཅི་ཆེ་འཕྲད་པ་དང་། རྒྱ་ནག་གིས་དབང་ཤུགས་རྒྱ་སྐྱེད་གཏོང་ཐབས་བྱེད་པའི་དུས་འདིར། ཕྱི་ཟླ་10་པའི་ཚེས་22་ནས་27་བར་གཟའ་འཁོར་གཅིག་གི་རིང་ཨ་མི་རི་ཀའི་ནེའུ་ཡོག་ཏུ་རྟེན་གཞི་བྱས་པའི་བོད་ཁང་དང་། དེ་བཞིན་The Lion's Roar ཞེས་ནང་ཆོས་ཀྱི་བསླབ་བྱ་ངོ་སྤྲོད་གནང་མཁན་གྱི་ཁེ་མེད་ཚོགས་པ་གཉིས་ཀྱིས་གོ་སྒྲིག་ཞུས་ཏེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་ལ་སྤྱི་ལ་ཕན་པའི་དགོངས་གཞི་དང་། མཛད་འཕྲིན་ཁག་ལ་ཐུགས་རྒྱུས་ཆེ་བའི་སྐུ་ཡི་གསུང་སྒྱུར་དང་། དྲུང་ཆེ་ཟུར་པ། བོད་དོན་རྒྱབ་སྐྱོར་བ། ནང་ཆོས་མཁས་པ་སྒོམ་སྒྲུབ་པ་དང་སེམས་ཁམས་རིག་པ་བ། ཚན་རིག་པ་གྲགས་ཅན་བཅས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་ཁག་གི་ཐད་ལ་བགྲོ་གླེང་གནང་གི་ཡོད་པ་རེད། I just was surprised that Xi Jinping is going like the old-fashioned people instead of trying something new, as he should. ཞི་ཅིན་ཕིང་གིས་དེང་སང་གི་ཡར་ཐོན་ལམ་ལུགས་ཐོག་མ་བསྐྱོད་པར་དེའི་ཚབ་ཏུ་སྔ་མོའི་ལམ་ལུགས་རྙིང་པའི་ཐོག་ལ་བསྐྱོད་ནས། དེང་སྐབས་འཛམ་གླིང་ནང་དུ་གནས་སྟངས་སྐྱོ་པོར་ཆགས་ཡོད་ཀྱང་། གནས་སྟངས་སྡུག་པོ་འདི་མུར་ལྷག་རྒྱུ་མིན་པ་རོ་བར་ཐར་མན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་གི་འདུག། རོ་བར་ཐར་མན་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་ལའི་བདེ་རྩའི་དགོངས་གཞི་དང་འབྲེལ་ནས་ཚོགས་ཆེན་འདི་འདྲ་ཞིག་གོ་སྒྲིག་གནང་བ་ནི། འཛམ་གླིང་ནང་ད་ལྟ་ནད་ཡམས་དང་། གཅིག་སྡུད་དབང་འཛིན་ལམ་ལུགས་ཤུགས་ཆེ་རུ་འགྲོ་བ། ལྷག་པར་ཞི་ཅིན་ཕིང་གི་གཏུམ་དྲག་རང་བཞིན་གྱི་དབང་ཤུགས་ཇེ་ཆེར་འགྲོ་བའི་དུས་སུ། མི་ཡི་ཡ་རབས་བཟང་སྤྱོད་དང་ཆོས་ལུགས་མཐུན་སྒྲིལ། འབག་བཙོག་མེད་པའི་གོ་ལ་ཞིག་བསྐྲུན་རྒྱུ་དང་། བོད་ཀྱི་གནད་དོན་སེལ་ཐབས་ཀྱི་དགོངས་གཞི་དང་འབྲེལ་བའི་བསླབ་བྱ་རྣམས་ནི། འཛམ་གླིང་ནང་དུ་ད་ཆ་ཤིན་ཏུ་དགོས་མཁོ་ཆེན་པོ་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། གཟའ་འཁོར་གཅིག་གི་ལས་རིམ་འདིའི་ཐོག་ཕྱི་ཚེས་22་ནས་ཚེས་27་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུགས་ཉེ་པོ་ཡོད་པའི་ཀླད་ཁམས་དབང་རྩའི་ཚན་རིག་པ་གྲགས་ཅན་རི་ཅར་ཌེ་ཝིཌ་སན་ལགས་དང་། འཛམ་གླིང་ནང་སྙན་གྲགས་ཆེ་བའི་རྩོམ་པ་པོ་དང་། ཧིན་རྡུའི་ཆོས་ལུགས་ཐོག་ལ་མཁས་པ། དི་པག་ཅོབ་ར། ཨ་རིའི་ཧོ་ལི་ཝུད་གློག་བརྙན་འཁྲབ་སྟོན་པ་རི་ཅར་གྷེར་སོགས་མི་སྣ་20་ལྷག་གིས་མཉམ་ཞུགས་གནང་གི་ཡོད་ཅིང་། ཉི་མ་རེ་རེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་ཐུགས་བསྐྱེད་ཁག་ཁག་ཁག་སུ་དབྱེ་སྟེ། མཁས་པ་བཞི་དང་ལྔ་ཡིས་བགྲོ་གླེང་གཏམ་བཤད་གནང་གི་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཉེ་ཆར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་གསར་དུ་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཏུ་བསྐོ་གཞག་གནང་པ་སྐུ་ཞབས་རོ་བར་ཌེ་སི་ཊོ་ལགས་དང་ཨ་རིའི་ཕྱི་སྲིད་ལས་ཁུངས་ནང་མཇལ་འཕྲད་གནང་ཞིང་། འདི་ནི་འོས་བསྡུའི་ལམ་ནས་འདེམས་ཐོན་བྱུང་བའི་བོད་མིའི་ཆབ་སྲིད་ཀྱི་དབུ་ཁྲིད་ཞིག་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་སུ་མཇལ་བ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཀྲའོ་ལི་ཇོན་གྱིས་ཕྱི་ཟླ་10པའི་ཚེས་20ཉིན་འདི་ནི་ཨ་རིས་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་བྱས་པ་ཞིག་ཡིན་ལུགས་དང་། བོད་རང་བཙན་ཟེར་བ་རྩོད་མཁན་ཚོར་བརྡ་ལན་ནོར་བ་ཞིག་སྤྲད་ལུགས་སོགས་སྐྱོན་བརྗོད་བྱས་ཤིང་། ནོར་འཁྲུལ་གྱི་ལས་དོན་འདི་དག་མཚམས་འཇོག་དགོས་ལུགས་བརྗོད་ཡོད་པ་རེད། 反分裂活动提供任何支持。中方将采取一切必要措施，捍卫自身的利益。 ཨ་རིའི་བོད་དོན་ཆེད་ཀྱི་དམིགས་བསལ་སྐུ་ཚབ་ནི་ཨ་རིའི་གྲོས་ཚོགས་ནས་གཏན་འབེབས་བྱས་པའི་ཁྲིམས་ཡིག་གི་ཐོག་ནས་བསྐོ་གཞག་དགོས་པ་ཞིག་ཆགས་ཡོད་པ་དང་། ཕྱི་ལོ་2017ལོར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་ཨ་རིའི་སྲིད་འཛིན་གྱི་མཛད་ཁུར་བཞེས་པ་ནས་བཟུང་། ཕྱི་ལོ་2020ཐམ་པ་ཟླ་བ་10པའི་ཚེས་15བར་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་གཞག་གནང་མེད་པ་རེད། སྐུ་ཞབས་རོ་བར་ཌེ་སི་ཊོ་ལགས་སུ་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་པོམ་པེའོ་མཆོག་གིས་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཏུ་བསྐོ་གཞག་གནང་མ་ཐག་ཁོང་གི་ངོས་ནས་བོད་དོན་སྤྱི་དང་ལྷག་པར་དུ་བོད་ཀྱི་ཆོས་དང་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཀྱི་ལས་འགུལ་འཕྲལ་དུ་འགོ་འཛུགས་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་བླ་མ་དབུ་མཛད་ལས་ཐོག་པ་དགའ་བྱང་དགེ་བཤེས་བསྟན་འཛིན་བཟང་པོ་ལགས་སུ་རྒྱུད་པའི་མཁན་པོ་གསར་པར་བསྐོ་གཞག་གནང་རྒྱུའི་ཕྱག་རྟགས་སྨིན་སྩོལ་མཛད་འདུག་བོད་མི་བཙན་བྱོལ་དུ་གྱར་རྗེས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་བཙན་བྱོལ་ནང་གི་ཁྱིམ་པ་ཚོར་ཕྱིའི་ཤེས་ཡོན་ཆེད་སློབ་སྦྱོང་སྤྲོད་རྒྱུའི་ཆེད་དུ་ཤེས་ཡོན་གྱི་བསྟི་གནས་སློབ་གྲྭ་གསར་འཛུགས་དང་། ཡང་བོད་ཀྱི་ནང་པའི་བསྟན་པ་མི་ཉམས་རྒྱུན་འཛིན་ཆེད་བྱེས་ཀྱི་གདན་ས་གསུམ་དང་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་གྲྭ་ཚང་ཁག་རྒྱ་གར་ནང་ཕྲ་ཚུགས་སྲ་བརྟན་ཐོག་ཡོད་མུས་ཐོག་མདོ་སྔགས་ཀྱི་སངས་རྒྱས་བསྟན་པ་རིན་པོ་ཆེ་མི་ཉམས་རྒྱུན་འཛིན་གནང་མུས་སུ་ཡོད་ཅིང་། བསླབ་པ་སློབ་གཉེར་གྱི་རིམ་པ་དང་དགོན་སྡེ་སྒྲིག་འཛུགས་ཀྱི་སྒྲོམ་གཞི། སྒྲིག་ལམ་ཀུན་སྤྱོད་རྣམས་འཛམ་གླིང་གི་ནང་ངོས་འཛིན་ཡོད་པ་ཞིག་ཏུ་གྱུར་ཡོད་པ་རེད། དེ་ལྟ་བུའི་ཆོས་སྡེ་ཆེན་པོའི་སྒྲིག་འཛུགས་ཀྱི་ཁོངས་སུ་རྒྱུད་གྲྭ་སྟོད་སྨད་གཉིས་ནི་རི་བོ་དགེ་ལུགས་ཀྱི་སྔགས་ཕྱོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་སྒྲིག་འཛུགས་གལ་ཆེ་གཉིས་ཡིན་ཞིང་། བླ་མ་དབུ་མཛད་དགེ་བཤེས་བསྟན་འཛིན་བཟང་པོ་མཆོག་རྒྱུད་སྨད་ཀྱི་མཁན་པོར་བསྐོ་གཞག་གི་ཕྱག་རྟགས་བཀའ་ཡིག་ཕེབས་པའི་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། གཙོ་བོར་རྗེ་རྒྱལ་བ་གཉིས་པའི་སྔགས་ཕྱོགས་ཀྱི་བསྟན་པ་རིན་པོ་ཆེ་མི་ཉམས་གོང་འཕེལ་ཆེད་འགྲེལ་པ་བཞི་སྦྲགས་དང་སྔགས་རིམ། གསང་འདུས་རིམ་ལྔ་གསལ་སྒྲོན་སོགས་བསྐྱེད་རྫོགས་ཀྱི་ཁྲིད་ཡིག་རྣམས་ཀྱི་འཆད་ཉན་སྔར་བཞིན་ཉམས་མེད་རྒྱུན་སྐྱོང་ལ་འབད་བརྩོན་གནང་དགོས་པའི་ལམ་སྟོན་ཡང་སྩལ་གནང་མཛད་ཡོད་པ་རེད། བྱེས་ཀྱི་གདན་ས་དཔལ་ལྡན་རྒྱུད་སྨད་གྲྭ་ཚང་ནི་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་ནང་གི་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་ནང་ཆགས་ཡོད་པ་རེད། ཕྱི་ཟླ་10པའི་ཚེས་17ཉིན་དགུང་གྲངས་94ལ་ཕེབས་པ་ཆབ་སྲིད་ཀྱི་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་ཀྱི་སྐུ་ཕུང་ཕྱི་ཟླ་10པའི་ཚེས་22ཉིན་ཞུགས་འབུལ་གནང་བཞིན་ཡོད་པ་རེད། རྒྱ་ནག་གི་བཙོན་ཁང་ནང་དུས་ཡུན་མི་ལོ་37རིང་སྡུག་སྦྱོང་མནར་གཅོད་མྱངས་པ་བོད་ཀྱི་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་ཕྱི་ལོ་2002ལོར་སྨན་བཅོས་ཀྱི་ཆ་རྐྱེན་འོག་ཨ་མི་རི་ཀའི་ནང་ཕེབས་ཏེ། ཕྱིས་སུ་ཡུ་རོབ་སུད་སི་ནང་གནས་བཞུགས་གནང་ཡོད་པ་དང་། འདི་ག་རླུང་འཕྲིན་ཁང་གི་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཁོང་དགོངས་པ་རྫོགས་རྗེས་བོད་ནང་གི་བོད་མི་མང་པོས་མྱ་ངན་གུས་འདུད་ཞུ་གི་ཡོད་པ་མཚན་གནང་འདོད་མེད་པའི་ཆབ་སྲིད་ཀྱི་བཙོན་ཟུར་བོད་མི་ཞིག་གིས་འགྲེལ་བརྗོད་གནང་བྱུང་། བཙན་བྱོལ་བོད་མིའི་ཁྲོད་ཁོང་གིས་དབུས་པའི་ཆབ་སྲིད་ཀྱི་བཙོན་ཟུར་རྣམས་ལ་ཆེ་བསྟོད་ཀྱི་བགྲོ་གླེང་གི་ལས་འགུལ་སྣ་ཚོགས་སྤེལ་ནས་རྗེས་དྲན་ཞུ་འཆར་འདུག་སྟག་སྣ་འཇིགས་མེད་བཟང་པོ་ལགས་ནི་ཕྱི་ལོ་1926ལོར་ལྷ་སའི་ནུབ་ཕྱོགས་ཆུ་ཤུར་རྫོང་ཁོངས་སུ་སྐུ་འཁྲུངས་ཤིང་། ཕྱི་ལོ་1965ལོ་ནས་བཟུང་2002བར་སྔ་རྗེས་བསྡོམས་ལོ་37རིང་རྒྱ་མིའི་བཙོན་ཁང་ནང་བཞུགས་མྱོང་ཡོད་པ་རེད། ཕྱི་ལོ་2002ལོར་སྨན་བཅོས་ཀྱི་མིང་ཐོག་ནས་གློད་གྲོལ་བཏང་སྟེ་ཨ་རིར་ཕེབས་པ་ནས་བཟུང་། བོད་ནང་གི་ཆབ་སྲིད་ཀྱི་བཙོན་ཟུར་ཚོའི་གནས་སྟངས་དང་། རྒྱ་ནག་གིས་བོད་ནང་བཟུང་བའི་སྲིད་བྱུས་སྐོར་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་འཛམ་གླིང་ནང་གི་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་ལ་གསལ་བཤད་དང་དྲིལ་བསྒྲགས་ཀྱི་ཕྱག་ལས་ཤུགས་ཆེ་གནང་ཡོད་པ་རེད། ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་རང་དབང་ཁང་པས་ཕྱི་ལོ་2020ཐམ་པ་ལོའི་རྒྱལ་སྤྱིའི་དྲ་རྒྱའི་རང་དབང་ལ་ཞིབ་འཇུག་བྱས་པའི་སྙན་ཐོ་ཞིག་འདོན་སྤེལ་བྱས་པའི་ནང་། རྒྱ་ནག་ནི་དྲ་རྒྱའི་རང་དབང་ཆེས་ཉུང་ཤོས་ཀྱི་རྒྱལ་ཁབ་ཏུ་མིང་འདོན་བྱས་འདུག་འདི་ནི་རྒྱ་ནག་རྒྱལ་ཁབ་ལོ་བསྟུད་མར་དྲ་རྒྱའི་རང་དབང་སྡུག་ཤོས་ཀྱི་རྒྱལ་ཁབ་ཁོངས་སུ་མིང་འདོན་བྱས་པ་ཐེངས་མ་དྲུག་པ་དེ་ཆགས་ཡོད་ཅིང་། འདིའི་སྐོར་བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་བྱས་པའི་Freedom Houseའམ་རང་དབང་ཁང་པས་སྤྱི་ཟླ་10པའི་ཚེས་14ཉིན། Freedom on the Net 2020ཞེས་པའི་ཕྱི་ལོ་2020ལོའི་རྒྱལ་སྤྱིའི་རྒྱལ་ཁབ་65གི་ནང་མང་ཚོགས་ཀྱི་གཞི་རྩའི་དྲ་རྒྱའི་རང་དབང་ཐད་ཉམས་ཞིབ་སྙན་ཐོ་འདོན་སྤེལ་གནང་བའི་ནང་། རྒྱ་ནག་ནང་དྲ་རྒྱའི་རང་དབང་གནས་བབ་ཆེས་སྡུག་ཤོས་ཡིན་པ་ནི་ད་རེས་བསྟུད་མར་ལོ་དྲུག་པ་དེ་ཆགས་ཡོད་པ་འཁོད་འདུག་རང་དབང་ཁང་པའི་རྒྱ་ནག་ཐད་ཀྱི་ཉམས་ཞིབ་པ་སཱ་ར་ཁུག་ལགས་ཀྱིས། ཕྱི་ལོ་2019ལོ་གཅིག་པོའི་ནང་རྒྱ་ནག་གཞུང་གིས་དྲ་རྒྱའི་སྟེང་ཏོག་དབྱིབས་ནད་ཡམས་དང་འབྲེལ་ཏེ་གནས་ཚུལ་སྤེལ་བར་རྒྱ་ནག་ནང་མི་1000ཙམ་འཛིན་བཟུང་བྱས་ཡོད་པ་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། Almost 1,000 people were arrested in China last year just because they were sharing information related to the pandemic. In Tibet, you know, we did include a number of cases that ད་ག་ནང་བཞིན་བོད་ནང་ཆ་མཚོན་ན། རྒྱ་ནག་གཞུང་གི་སྐད་འཕྲིན་WeChatཁ་པར་མཉེན་ཆས་ཀྱི་སྟེང་བོད་མི་ཚོས་བོད་དང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མིང་ཚིག་དང་ནང་དོན་འཁོད་པ་ལ་ཞིབ་བཤེར་གྱིས་བོད་མི་འཛིན་བཟུང་བྱེད་ཀྱི་ཡོད་པ་མ་ ཟད། དེ་སྔ་བོད་མི་ཞིག་གིས་སྐད་འཕྲིན་དྲ་ལམ་དུ་གོང་ས་མཆོག་གི་སྐུ་པར་བསྐུར་ལུགས་ཀྱི་ཉེས་འཛུགས་འོག་བཙོན་ཁང་ནང་གདུག་རྩུབ་བཏང་བའི་གནས་ཚུལ་ཡང་ཐོན་ཡོད་པ་དེ་ཚོས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བ་དང་། བོད་མི་འཛིན་བཟུང་བྱས་པ། ཁྲིམས་ལུགས་ཀྱི་མིང་འོག་སྲོག་གཅོད་པ་མ་ཟད། གྲངས་ཉུང་མི་རིགས་དང་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ལ་སྐྱོན་བརྗོད་བྱེད་མཁན་ཚོར་བཙན་ཤེད་ཀྱིས་རྒྱ་ནག་དེ་བཞིན་དྲ་རྒྱའི་རང་དབང་དང་སྨྲ་བརྗོད་རང་དབང་ཙམ་མ་ཟད། སྤྱི་ཡོངས་ནས་རང་དབང་མེད་པའི་རྒྱལ་ཁབ་ཆེས་སྡུག་ཤོས་ཆགས་ཀྱི་ཡོད། It involves very severe human rights violations. It involves extralegal detentions, extrajudicial killings. གཞི་རྩའི་ད་རེས་སྙན་ཐོ་འདིའི་ནང་རང་དབང་ཁང་པས་ཕྱི་ལོ་2019་ཕྱི་ཟླ་6་པ་ནས་ཕྱི་ལོ་2020་ལོའི་ཕྱི་ཟླ་5་པ་བར་རྒྱལ་ཁབ་65་ནང་དྲ་རྒྱའི་རང་དབང་གི་གནས་བབ་སྐོར་དཔྱད་ཞིབ་བྱས་ཡོད་པ་དང་། དེ་ཡང་ཞིབ་འཇུག་དབྱེ་ཞིབ་པ་70་ལྷག་ནས་ཐབས་ཚུལ་གྱི་རིམ་པ་འདྲ་མིན་ལག་བསྟར་གནང་སྟེ། རྒྱལ་ཁབ་དེ་དག་ནང་གནས་ཚུལ་ངོ་འཕྲད་བདེ་པོ་ཡོད་མིན་དང་། གནས་ཚུལ་ཐོག་ཚད་འཛིན། སྤྱི་ཚོགས་དྲ་ལམ་གྱི་རང་དབང་ལ་རྩིས་མེད་གཏོང་གི་ཡོད་མིན་སོགས་ཀྱི་གནད་དོན་ལ་ཞིབ་འཇུག་གནང་སྟེ། སྙན་ཐོ་འདི་འདོན་སྤེལ་གནང་བ་ཞིག་རེད་འདུག་དེ་ཡང་སྙན་ཐོ་གཞིར་བཟུང་རྒྱ་ནག་ནི་འཛམ་གླིང་ནང་དྲ་རྒྱའི་རང་དབང་ཆེས་སྡུག་ཤོས་ཀྱི་རྒྱལ་ཁབ་ཡིན་པ་ཐེར་འདོན་གནང་འདུག་ཡང་ས་ར་ཀུག་ལགས་ཀྱིས། China is home to the most sophisticated and multi-layered system. རྒྱ་ནག་འདི་བཞིན་རྒྱལ་སྤྱིའི་ནང་དྲ་རྒྱའི་རང་དབང་ཆེས་སྡུག་ཤོས་ཆགས་དགོས་པའི་རྒྱུ་མཚན་དེ། རྒྱ་ནག་གི་གཞི་རྩའི་གནས་ཚུལ་མཁོ་སྒྲུབ་དང་། མང་ཚོགས་ཁྲོད་དྲ་རྒྱའི་རང་དབང་ལ་དོ་དམ་དང་ཞིབ་འཇུག་ཧ་ལས་པའི་ཚད་མཐོ་པོ་བྱེད་ཀྱི་ཡོད་པ་མ་ཟད། གཡོ་ཇུས་ཀྱི་ལམ་ནས་གནས་ཚུལ་རྫུན་མ་མང་པོ་ཁྱབ་གདལ་བྱེད་ཀྱི་ཡོད་ཙང་ཡིན་པ་རེད་གསུང་གི་འདུག་དེ་ཡང་རང་དབང་ཁང་པས་རྒྱལ་སྤྱིའི་ནང་དྲ་རྒྱའི་རང་དབང་གི་གནས་བབ་ཐད་ཞིབ་འཇུག་དེ་བཞིན་ཕྱི་ལོ་2009་ལོ་ནས་འགོ་བཙུགས་ཡོད་པ་དང་། རྒྱ་ནག་ནང་གི་དྲ་རྒྱའི་རང་དབང་གི་གནས་བབ་འདས་པའི་ལོ་10་ནང་དེ་བས་སྡུག་ཏུ་ཕྱིན་ཡོད་པ་ཁོང་གིས་མུ་མཐུད་གསུངས་སོང་། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཨ་མི་རི་ཀས་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་དྲུག་རྒྱ་ནག་གི་སྒེར་དོན་དྲིལ་བསྒྲགས་བྱེད་མཁན་ཁོངས་སུ་ངོས་འཛིན་བྱེད་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། འདས་པའི་ལོ་ངོ་10འི་རིང་རྒྱ་ནག་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཞི་ཅིན་ཕིང་གི་ལས་རྒྱུན་རིང་། རྒྱ་ནག་གཞུང་གི་དྲིལ་བསྒྲགས་སྤེལ་མཁན་གཞུང་འབྲེལ་བརྒྱུད་ལམ་ཁག་གི་ཐོག་དམར་ཤོག་ཚོགས་པའི་སྟངས་འཛིན་བྱེད་ཤུགས་ཆེ་རུ་བཏང་པ་དང་ཆབས་ཅིག་བརྒྱུད་ལམ་དེ་དག་རང་དབང་ལྡན་པའི་གསར་འགྱུར་བརྒྱུད་ལམ་ཡིན་ཁུལ་བྱེད་བཞིན་ཡོད་པ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་སྐྱོན་བརྗོད་གནང་ཞིང་། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་མ་མོར་གན་ཨོར་ཏེ་ག་ལགས་ཀྱིས་ཁ་སང་ཕྱི་ཟླ་10་པའི་ཚེས་21་ཉིན། ཞི་ཅིན་ཕིང་རང་ཉིད་ཀྱི་གཞུང་འབྲེལ་གྱི་བརྒྱུད་ལམ་འདི་དག་ནི་རྒྱ་ནག་དམར་ཤོག་ཚོགས་པའི་ལྟ་བ་དང་དབང་ཚད་སྲུང་སྐྱོབ་བྱེད་མཁན་ཡིན་པ་བརྗོད་པ་དེ་ལུང་འདྲེན་གནང་ཡོད་པ་རེད། ཁོང་གིས་ཨ་མི་རི་ཀའི་གཞུང་གི་ཕྱི་རྒྱལ་གཞུང་འབྲེལ་ཚོགས་པའི་ཁྲིམས་ཡིག་གི་ནང་དོན་ལྟར། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཨ་རིའི་ནང་ཡོད་པའི་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་དྲུག་ལ་ཕྱི་རྒྱལ་གཞུང་འབྲེལ་གྱི་ཚོགས་པར་ངོས་འཛིན་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་གསུངས་འདུག་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་ལས་ཁང་དྲུག་པོ་འདི་དག་ནི་དབྱི་ཙའི་གོ་ལ་དང་། ཅེ་ཧྥང་ཉིན་རེའི་གསར་ཤོག་ཤིན་མིན་དགོང་དྲོའི་གསར་འགྱུར། རྒྱ་ནག་དཔེ་སྐྲུན་ཁང་གི་སྤྱི་ཚོགས་ཚན་རིག་པེ་ཅིན་བསྐྱར་ཞིབ་དང་དཔལ་འབྱོར་ཉིན་རེའི་གསར་འགྱུར་བཅས་ཡིན་པ་རེད། ཡང་འདིའི་གོང་ཕྱི་ཟླ་2་པའི་ནང་ཨ་མི་རི་ཀའི་གཞུང་གིས་ཤིན་ཧྭ་དང་། རྒྱ་ནག་གོ་ལའི་བརྙན་འཕྲིན་ལས་གྲྭ། རྒྱ་ནག་རྒྱལ་ཡོངས་རླུང་འཕྲིན་ལས་ཁང་། རྒྱ་ནག་ཉིན་རེའི་གསར་ཤོག་འགྲེམས་སྤེལ་སྡེ་ཚོགས། ཨ་རིའི་ནང་ཡོད་པའི་ཧའེ་ཏི་ཡན་འཕེལ་རྒྱས་ཚོགས་པ་སོགས་ཕྱི་རྒྱལ་གཞུང་འབྲེལ་གྱི་ཚོགས་པར་མིང་འདོན་བྱས་ཡོད་པ་རེད། ཡང་ཕྱི་ཟླ་6་པའི་ནང་རྒྱ་ནག་དབུས་བརྙན་འཕྲིན་ལས་ཁང་དང་རྒྱ་ནག་གསར་འགྱུར་སྡེ་ཚན། རྒྱ་ནག་མི་དམངས་ཉིན་རེའི་གསར་ཤོག་དང་གོ་ལའི་དུས་བབ་བཅས་ཀྱང་ཕྱི་རྒྱལ་གཞུང་འབྲེལ་གྱི་ཚོགས་པར་ངོས་འཛིན་གནང་ཡོད་པ་རེད། ཨ་རིའི་ཁྲིམས་ལུགས་ལྟར་ཕྱི་རྒྱལ་གཞུང་འབྲེལ་གྱི་ཚོགས་པར་ངོས་འཛིན་བྱས་པའི་ཚོགས་པ་འདི་དག་གིས་ཨ་རིའི་ནང་གསར་འགྱུར་ལས་དོན་སྤེལ་ཕྱོགས་ཐད་ཕྱི་གསལ་ནང་གསལ་བཟོ་དགོས་པ་དང་། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ལ་ལས་དོན་སྙན་ཞུ་འབུལ་དགོས་པ་སོགས་བྱེད་དགོས་ཀྱི་ཡོད་པ་རེད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དམིགས་ཡུལ་ནི་ཨ་རིའི་མི་མང་ལ་མཁོ་སྤྲོད་འབྱུང་བཞིན་པའི་གསར་འགྱུར་འདི་དག་བདེན་པ་དང་དངོས་ཡོད། རང་དབང་གཞི་ལ་བཞག་པ་ཡིན་མིན་དངོས་ར་ཐུབ་ཐབས་དང་། ཡང་གསར་འགྱུར་རང་དབང་སྲུང་སྐྱོབ་བཅས་ཡིན་པ་གསུངས་འདུག་རྒྱ་ནག་གཞུང་གིས་རྒྱ་གར་དང་བོད་ཀྱི་ས་མཚམས་སུ་དམག་དཔུང་འགྲེམས་འཇོག་གིས་དམག་མི་ཚོར་དགུན་དུས་ཀྱི་མཁོ་ཆས་ཚད་མཐོའི་ལག་རྩལ་དང་ལྡན་པ་བཞག་ཡོད་ལུགས་དྲིལ་བསྒྲགས་ཤུགས་ཆེ་བྱེད་བཞིན་ཡོད་པ་དང་། རྒྱ་གར་གྱི་སྲུང་སྐྱོབ་གནད་དོན་དབྱེ་ཞིབ་པ་ཚོས་གནས་ཚུལ་འདི་དག་གསར་པ་གང་ཡང་མིན་པ་འགྲེལ་བརྗོད་བྱེད་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། ཉེ་ལམ་རྒྱ་གར་གྱིས་ནམ་རྒྱུན་འཆར་ཅན་ལྟར་སོ་སོའི་དམག་དཔུང་གི་ས་མཐོའི་དགོས་མཁོ་གི་ཆེད་རྒྱ་གར་ལ་དྭགས་ས་གནས་ཀྱི་དམག་མི་ཚོར་དགུན་དུས་གྲང་ངར་གྱི་ཁྲོད་དུ་འཚོ་ཐབས་ཀྱི་མཁོ་ཆས་ཁག་ཅིག་ཨ་མི་རི་ཁ་དང་ཡུ་རོབ་བཅས་ནས་མཁོ་སྒྲུབ་གནང་ཡོད་པར་བརྟེན། རྒྱ་གར་ལ་དྭགས་དང་བོད་ཀྱི་ས་མཚམས་སུ་བཀྲམ་པ་གི་རྒྱ་ནག་མི་དམངས་བཅིངས་འགྲོལ་དམག་མི་ཚོར་དགུན་ཁ་གྲང་ངར་འགོག་པའི་ཉལ་ཆས་དང་ཅ་དངོས་གསར་བཟོ་ཐོན་སྐྱེད་དང་། དེ་ཚོ་ལག་རྩལ་ཚད་མཐོ་བ་དང་གྲང་འགོག་དྲོད་སྲུང་ལེགས་པ། སྟབས་བདེ་ལ་མཚོ་ངོས་ལས་ས་བབ་མཐོ་ཚད་མི་ཊར་5000་ཡན་གྱི་གྲང་ངར་ཆེ་བ་གི་ཁོར་ཡུག་ཁྲོད་དུ་སྤྱོད་ཆོག་པ་སོགས། རྒྱ་གཞུང་གིས་དྲ་ལམ་དུ་འུད་སྒྲོག་ཤུགས་ཆེ་བྱེད་བཞིན་པ་ཡིན་ན་ཡང་། རྒྱ་གར་གྱི་དམག་དཔོན་ཟུར་པ་དང་སྲུང་སྐྱོབ་ཆེད་ལས་པ་བི་ན་ཡག་བྷ་ཊི་ལགས་ནས། རྒྱ་ནག་གཞུང་གིས་སོ་སོ་རྒྱ་གར་ལས་ལྷག་པ་ཟིག་ཡིན་པ་ངོམ་སོ་བྱེད་ཀྱི་ཡོད་ན་ཡང་། དེ་ནི་གནད་འགག་གཙོ་བོ་མིན་པར་གནད་འགག་ཐུག་ས་ནི་ཁོང་ཚོས་རྒྱ་གར་གྱི་ས་ཆ་བཙན་བཟུང་བྱས་ཡོད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། The issue is China is in the wrong. They are occupying India's territory. རྒྱ་ནག་གཞུང་གིས་རྒྱ་གར་དང་བོད་ཤིན་ཅང་བཅས་ཀྱི་ས་མཚམས་ཁག་ཏུ་དམག་དཔུང་གང་འཚམ་འབོར་ཆེན་འགྲེམས་འཇོག་བྱས་པ་ནི་དོན་གྱི་དགོས་གལ་གང་ཡང་མེད་པ་ཟིག་དང་། དེ་འདྲ་འཇབ་རྒོལ་ཨང་གསར་བྱས་པ་ནི་མ་འགྲིག་པ་ཟིག་དང་རྒྱ་གར་ལ་ཐུགས་འཚབ་བསླངས་ཏེ། དམག་དཔུང་འགྲེམས་འཇོག་མི་གནང་རང་གནང་བཟོས་ཡོད་པ་དང་། རྒྱ་ནག་དམག་དཔུང་གིས་ཤིན་ཅང་གི་བན་པོལ་ས་གནས་དང་། བོད་ནང་ལྷ་སའི་ཤར་ཕྱོགས་ཡར་ལ་ཤམ་བུའི་རི་འདབས་སོགས་སུ་དམག་སྦྱོང་ཤུགས་ཆེ་བྱེད་བཞིན་པ་ཡིན་ན་ཡང་། རྒྱ་གར་དམག་དཔུང་དང་བསྡུར་ན་རྒྱ་ནག་གི་དམག་ལ་དམག་འཐབ་དངོས་ཀྱི་ཉམས་མྱོང་ཅི་ཡང་མེད་པ་སོགས་འགྲེལ་བརྗོད་གནང་གི་འདུག་ཅིང་། གཞན་ཡང་རྒྱ་གར་གྱི་དམག་དཔོན་ཟུར་པ་དི་རུབ་ཀ་ཏྲོར་ཆི་ལགས་ནས། རྒྱ་ནག་གི་ཕུགས་རྒྱང་རིང་བོའི་འཆར་གཞི་ནི་ཧི་མ་ལ་ཡའི་རི་རྒྱུད་ཡོངས་རྫོགས་ལ་སྟངས་འཛིན་བྱེད་འདོད་དེ་ཡིན་པས། རྒྱ་གར་གྱིས་བཀག་འགོག་བྱ་དགོས་པ་ནི་མངོན་གསལ་དོད་པོ་རེད་ཅེས་འགྲེལ་བརྗོད་གནང་གི་འདུག། They're looking that far ahead is to take control of all the Himalayas. རྒྱ་ནག་གཞུང་གིས་ཧི་མ་ལ་ཡའི་རི་རྒྱུད་དང་ཆུ་འགོ་ཁག་སྟངས་འཛིན་བྱས་པ་བརྒྱུད། རི་གཤམ་གྱི་མི་མང་གི་མི་ཚེ་ལའང་སྟངས་འཛིན་བྱ་ཐུབ་ཀྱི་ཡོད་པ་མ་ཟད། ཆུ་ལ་སྟངས་འཛིན་གྱིས་ཡོད་ཚད་ལ་སྟངས་འཛིན་བྱ་ཐུབ་ཀྱི་ཡོད་པར་བརྟེན། རྒྱ་གར་གྱིས་རྒྱ་ནག་ལ་བཀག་འགོག་བྱ་དགོས་པ་ནི་མངོན་གསལ་དོད་པོ་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། ཉེ་ལམ་རེས་གཟའ་ཟླ་བ་གི་ཉིན་མོར་རྒྱ་གར་ལ་དྭགས་ས་གནས་སུ་རྒྱ་ནག་གི་དམག་མི་ཟིག་རྒྱ་གར་གྱིས་འཛིན་བཟུང་བྱས་ཡོད་ན་ཡང་། སྤྱི་ཚེས་20་ཉི་མ་རྒྱ་གར་ཆུ་ཤུར་ས་གནས་སུ་རྒྱ་ནག་ལ་རྩིས་སྤྲོད་གློད་གྲོལ་བཏང་ཡོད་པ་རེད། འདི་ལོའི་སྤྱི་ཟླ་6་པ་གི་ཚེས་པ་15་ནས་རྒྱ་གར་དང་རྒྱ་ནག་གི་མཐའ་སྲུང་དམག་དཔུང་གི་བར། རྒྱ་གར་དང་བོད་ཀྱི་ས་མཚམས་དུ་ཕན་ཚུན་བར་འཁྲུག་རྩོད་རིམ་པ་ཤོར་ཏེ། རྒྱ་གར་དམག་མི་20་རྐྱེན་ལམ་དུ་ཤོར་བ་དང་རྒྱ་ནག་གི་དམག་མི་གྲངས་འབོར་མ་ངེས་པ་ཟིག་ཤི་རྨས་སུ་བཏང་བ་ནས་བཟུང་། ཕན་ཚུན་བར་གྲོས་མོལ་ཐེངས་མ་བརྒྱད་ཙམ་བྱས་མིན་ལ་མ་ལྟོས་པར། རྩོད་རྙོག་ཤོར་སའི་ལྟེ་བ་རྒྱ་གར་གྱི་ལ་དྭགས་གལ་ཝན་ས་གནས་སོགས་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་མཚམས་ཁག་ཏུ། ཕྱོགས་གཉིས་ཀའི་དམག་དཔུང་ཤིན་ཏུ་འབོར་ཆེན་འཕར་སྣོན་ཨང་གསར་བྱ་དགོས་ཐུག་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། རྒྱ་གར་རྒྱལ་ཡོངས་སྨན་པའི་ཚུད་རྒྱུགས་ནང་བོད་པའི་སློབ་མ་གཉིས་ནས་ཨང་རིམ་རྩེར་སོན་བྱུང་སྟེ་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཟིན་ཐོ་གསར་པ་ཞིག་བཏོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཕྱི་ལོ་2020་ཟླ་བ་10་པའི་ཚེས་16་ཉིན་རྒྱ་གར་རྒྱལ་ཡོངས་སྨན་པའི་ཚུད་རྒྱུགས་ནིཊ་ཞེས་པའི་ནང་སེ་ལ་ཀུའི་བོད་ཁྱིམ་སློབ་མ་བསྟན་འཛིན་ཡེ་ཤེས་ནས། རྒྱུགས་འབྲས་ཨང་གི་720་ནས་541་དང་། མ་སུ་རི་བོད་ཁྱིམ་སློབ་མ་ཀུན་དགའ་ལེགས་འབྱུང་ནས། རྒྱུགས་འབྲས་ཨང་གི་720་ནས་503་བླངས་ཏེ་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཟིན་ཐོ་གསར་པ་ཞིག་བཏོད་ཡོད་འདུག། སློབ་མ་བསྟན་འཛིན་ཡེ་ཤེས་ལགས་ནས་ཕྱི་ལོ་2019་ལོར་འཛིན་རིམ་12་ཐོན་པ་དང་རྒྱལ་ཡོངས་སྨན་པའི་ཡིག་རྒྱུགས་ནང་ཞུགས་ཀྱང་། དེ་ཙམ་འདོད་པ་ཁེངས་པ་ཞིག་མ་བྱུང་སྟབས། ལོ་གཅིག་གི་རིང་འབྲེལ་ཡོད་དཔེ་དེབ་ཁག་ལ་ཞིབ་ཚགས་ཀྱིས་ལྟ་ཀློག་གིས་དམིགས་བསལ་སྦྱོང་བརྡར་བྱས་ཏེ་འདི་ལོ་བསྐྱར་དུ་ཡིག་རྒྱུགས་ནང་ཞུགས་ཡོད་པ་རེད་འདུག། འཛིན་གྲྭ་12་ཚར་ནས་ཡིག་ཚད་དེ་བཏང་ཡ་བཏང་ཡིན་ད། ཡིག་ཚད་བཏང་དུས་ད་བརྒྱ་ཆ་ད་ཡག་པོ་རེད། འོ་ད་ཚུད་མ་སོང་ར། འགོ་ནས་ནི་ད་ལྟ་ལོ་གཅིག་འགོ་ནས་བསྡད་ཡིན་ར། དེ་འདིར་བསྡད་དུས་ནི། ཉི་མ་རེ་རེ་ཆུ་ཚོད་ད་སློབ་གྲྭ་ནས་སློབ་གྲྭ་འཛིན་གྲྭ་བརྩིས་ནས་ད་འདོད་ཚུར་སླེབས་དུས་ནང་སླེབས་དུས་ཆུ་ཚོད་3-4་འགོ་ནས་ཐོས་པ་སྦྱང་གི་ཡོད་ར་རྟག་པ། མང་པོ་མང་པོ་ཁྱེད་སྦྱང་འོང་མ་ར། སོ་སོ་ག་རེ་ལབ་གི་དེ་སྦྱང་བྱས་ན་ཏག་ཏག་འགྲིག་གི་ར། ཐོས་པ་ཁྱེད་མ་སྦྱང་ནས་སོ་སོ་ཟུར་ལས་དེབ་ཐོས་པ་དུ་ཁྱེད་འུ་ཞིག་ཉོ་མི་འདུག་ནི། NCERT ག་རེ་སྤྲད་རྒྱུ་དེ་རང་ཅག་སྦྱང་ན་ཡག་ཤོས་རེད་འདུག། ཀུན་དགའ་ལེགས་འབྱུང་ནས་འཛིན་རིམ་11་ཙམ་ནས་ཡིག་རྒྱུགས་འདི་ཡི་སྐོར་ལ་དོ་སྣང་དང་སྦྱོང་བརྡར་གང་འཚམ་བྱས་ཡོད་པ་དང་། དེ་ནས་རྒྱལ་ཡོངས་འཛིན་རིམ་12་པའི་ཡིག་རྒྱུགས་ཚར་བ་དང་ལྷན། ཟླ་བ་6་ཙམ་གྱི་རིང་བོད་ཁྱིམ་སློབ་གྲྭའི་ཆེད་ལས་དགེ་རྒན་ཁག་ཅིག་གི་ས་ནས་ཟུར་ཁྲིད་དང་དེ་བཞིན་དྲ་ཐོག་བཅས་ནས་སྦྱོང་བརྡར་བྱས་ཡོད་འདུག། མང་ཆེ་བ་ད་ཡི་གེ་སྦྱང་ཡ་དེ་ངེད་ཀྱིས་ནི་ད་ལྟ་ནི་རྒྱ་གར་གྱི་ད་ལྟ་ཨང་ཀི་མཐོ་བོ་རྒྱག་མཁན་དེ་ཚོ་དང་ཨ་ནི་རྒྱ་གར་གྱི་སློབ་ཐོན་པ་དེ་དང་ནི་ད་སྨན་གྱི་སློབ་སྟོན་སློབ་སྦྱོང་གནང་བཞིན་པའི་གི་ནི་སློབ་མ་དེ་ཚོ་གི་ད་བརྙན་ཐུང་མང་པོ་ཅིག་གི་ནི་བཟོས་བཞག་གི་ཡོད་རེད། ད་དེ་ཚོ་ཚང་མ་ལ་ནི་ལྟ་དུས་ནི་ད་སོ་སོ་གི་སེམས་ཤུགས་འཕར་ཡ་དང་ནི་ཁོང་ཚོ་གི་ལམ་སྟོན་གང་གནང་རྒྱུ་དེ་ཚོ་ཚང་མ་ལ་ཡག་པོ་བྱེད་ཉན་དང་ནི་དམིགས་བསལ་གྱི་དངོས་སུ་ལག་བསྟར་བྱས་ནས་ཨ་ནི་ད་ལྟ་ནི་བརྒྱ་ཆ་འདི་གམ་ཞིག་ཐོབ་ཀྱི་རེད། ད་འདི་གི་སེམས་ཤུགས་འདི་ད་འདི་སྔོན་ལ་ནི་500་གཡས་གཡོན་ལ་རག་གི་སེམས་ཤུགས་འདི་འཁྱོལ་དུ་ཡོད། ད་ལན་དམིགས་ཚད་ཟིན་པ་བཞིན་སྦྱངས་འབྲས་ཡག་པོ་ཐོབ་པ་ཧ་ཅང་དགའ་པོ་བྱུང་། མ་འོངས་པའི་ཆར་ཡང་ཀླད་པ་དང་རུས་པ་སྙིང་གི་གང་རུང་ཞིག་གི་སྒང་ལ་རིགས་གཅིག་རྐང་འཛིན་བྱེད་རྒྱུའི་འཆར་གཞི་ཡོད་ཅེས་གསུངས་གནང་གི་འདུག། སོ་སོའི་གི་ག་ལ་ནི་སྤྲོ་སྣང་ཡོད་པའི་ཐོག་བཤད་པ་ཡིན་ན་ད་ད་ལྟ་དམིགས་བསལ་གྱི་ངེད་ཀྱི་གཏན་འཁེལ་མ་སོང་སོ་སོའི་བསམ་བློ་ནང་ལ། ཡིན་ན་ཡང་ངའི་བསམ་པ་ལ་ད་གཞུག་མ་ཀླད་པ་སྙིང་ཡང་མིན་ན་ད་ལྟ་རུས་ཁོག་གི་ཐོག་ལ་ནི་རིགས་གཅིག་རྐང་འཛིན་བྱེད་ཀྱི་ནི་ག་ལོ་ད་དེ་བསམ་བློ་དེ་འཁྱེར་བསྡད་ཀྱི་ཡོད། ཁོང་གིས་མ་འོངས་པའི་ཆར་རྒྱལ་ཡོངས་སྨན་པའི་ཡིག་རྒྱུགས་ནང་ཞུགས་མཁན་ཚོ་ལ། ཡིག་རྒྱུགས་ཀྱི་ཆེད་གྲ་སྒྲིག་བྱེད་སྟངས་ཐད་གཙོ་བོ་སློབ་དེབ་ཁག་ལ་ཞིབ་ཚགས་ལྟ་ཀློག་དགོས་སྐོར་སོགས་རྒྱུས་སྟོན་ཡང་གནང་སོང་། ད་རེས་སྨན་པའི་ཡིག་རྒྱུགས་ནང་བོད་པའི་སློབ་མ་41མཉམ་ཞུགས་ཀྱིས་སློབ་མ་32ནས་ཡིག་རྒྱུགས་འཕྲོད་ཡོད་པ་རེད་འདུག། རྒྱ་གར་གཞུང་དང་ཧི་མ་ཅལ་མངའ་སྡེས་བཙན་བྱོལ་བོད་མིའི་སློབ་ཕྲུག་ཁྲོད་སྨན་པའི་ཞབས་སྟེགས་དྲུག་གནང་བ་ལྟར། བོད་པའི་སློབ་མ་དྲུག་ལ་ཧི་མ་ཅལ་མངའ་ཁུལ་ནས་སིམ་ལ་དང་ཊན་ཌ་བཅས། སྨན་པའི་མཐོ་སློབ་ཁག་དྲུག་གི་ནང་སློབ་མ་རེ་འཛུལ་ཞུགས་ཀྱི་ས་མིག་གནང་བ་ལྟར་འཛུལ་ཞུགས་བྱེད་དགོས་ཀྱི་ཡོད་པ་དང་། དེ་ཡང་སྦྱངས་འབྲས་བརྒྱ་ཆ་མཐོ་རིམ་ནས་སྨན་པའི་མཐོ་སློབ་ཀྱི་གདམ་ག་བྱེད་ཆོག་གི་ཡོད་པ་རེད་འདུག་ཕྱི་ལོ་2013ལོར་རྒྱལ་ཡོངས་སྨན་པའི་ཚུད་རྒྱུགས་གསར་གཏོད་གནང་བ་ནས་བཟུང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་སྦྱངས་འབྲས་བརྒྱ་ཆ་500ལས་བརྒལ་བ་ཐེངས་དང་པོ་ཡིན་པ་རེད་འདུག་ཐེངས་འདིར་བོད་མིའི་སྒྲིག་འཛུགས་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ནས། རྣམ་པ་གཉིས་ནས་ཚད་མཐོའི་བརྒྱ་ཆ་ལོན་པ་ལ་འཚམས་འདྲི་ཞུ་བ་དང་། ལྷག་པར་དུ་ཁྱེད་གཉིས་ནས་ན་གཞོན་སློབ་མ་ཚོའི་མིག་དཔེ་ལྟ་འོས་པའི་སྨན་པ་བཟང་པོ་ཞིག་ཆགས་ཐུབ་པའི་རེ་བ་དང་སྨོན་ལམ་ཡོད་པས། དེ་ལྟར་ཆགས་ཐུབ་པའི་ཧུར་བརྩོན་གནང་རོགས་གྱིས་ཞེས་འཚམས་འདྲི་སོགས་གནང་ཡོད་འདུག་འདས་པའི་ལོ་བདུན་ཙམ་གྱི་རིང་རྒྱ་གར་དབུས་དང་ཧི་མ་ཅལ་མངའ་སྡེའི་བོད་པའི་སློབ་མ་ཚོ་ལ་སྨན་པའི་ས་མིག་གནང་ཡོད་ཀྱང་། ཡིག་རྒྱུགས་འཕྲོད་མིན་ལ་བརྟེན་ས་མིག་ཁ་སྐོང་མ་ཐུབ་པ་ཡང་ལོ་ཁ་ཤས་རིང་བྱུང་ཡོད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཧྥི་ཇིའི་ཡུལ་གྲུའི་ནང་ཚུགས་པའི་ཐེ་ཝན་གྱི་རྒྱལ་སྟོན་དུས་ཆེན་ལ་རྒྱ་ནག་གཞུང་གིས་འགོག་རྐྱེན་བཟོ་ཐབས་བྱས་པའི་རྗེས། ཐེ་ཝན་གཞུང་གིས་རྒྱ་ནག་གི་མ་རུང་བའི་བྱ་སྤྱོད་དང་འཇིགས་སྐུལ་ལ་འཛེམ་ཟོན་མེད་པར། མ་འོངས་པར་ཡང་འཛམ་གླིང་གང་སར་ཐེ་ཝན་གྱི་རྒྱལ་སྟོན་དུས་ཆེན་མུ་མཐུད་སྲུང་བརྩི་བྱེད་རྒྱུ་ཡིན་པ་བརྗོད་འདུག་ཕྱི་ཟླ་10པའི་ཚེས་20ཉིན་ཐེ་ཝན་གྱིས་ཧྥི་ཇིའི་ནང་འཚོགས་པའི་ཐེ་ཝན་གྱི་རྒྱལ་སྟོན་དུས་ཆེན་སྲུང་བརྩི་ཞུ་བའི་མཛད་སྒོའི་ཐོག་རྒྱ་ནག་གི་ཕྱི་འབྲེལ་མི་སྣ་མགྲོན་འབོད་མེད་པའི་ཐོག་སླེབས་ནས་མཛད་སྒོའི་ནང་མཉམ་ཞུགས་བྱེད་མཁན་ཚོར་འདྲ་པར་རྒྱག་རྩིས་བྱས་པ་དང་། ཁོ་ཚོའི་བྱ་སྤྱོད་བཀག་སྡོམ་བྱེད་སྐབས། རྒྱ་མིའི་ཕྱི་འབྲེལ་ལས་བྱེད་པ་དེ་དག་གིས་ལག་འཛིང་བྱས་པའི་གནས་ཚུལ་བྱུང་ཡོད་པ་རེད། འཁྲུག་རྩོད་དེའི་འོག་ཕྱོགས་གཉིས་ཀྱི་མི་སྣར་རྨས་སྐྱོན་ཕོག་པའི་གནས་ཚུལ་ཡང་བྱུང་སྟེ། ཐེ་ཝན་གཞུང་གིས་ཐེ་ཝན་སྒེར་ཚུགས་དུས་ཆེན་དེ་བཞིན་མུ་མཐུད་སྲུང་བརྩི་ཞུ་རྒྱུ་ཡིན་པ་དང་། རྒྱ་ནག་གི་ཕྱོགས་ནས་དེ་ལ་ཉེན་ཁ་གང་ཡང་བཟོ་ཐུབ་ཀྱི་མ་རེད་ཅེས་བརྗོད་འདུག་འོན་ཀྱང་། ཧྥི་ཇིའི་ཕྱི་སྲིད་ལས་ཁུངས་ཀྱིས་གནད་དོན་འདིའི་ཐད་འགྲིག་ཆགས་ཡོང་ཐབས་གནང་གི་ཡོད་པ་ལས། དེ་མིན་གང་ཡང་འགྲེལ་བརྗོད་གནང་མེད་པ་རེད། ཡང་རྒྱ་གར་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གིས་ཕྱི་ཟླ་10པའི་ཚེས་8ཉིན། རྒྱ་གར་གྱི་གསར་འགྱུར་ལས་ཁང་ཁག་ལ་ཐེ་ཝན་རྒྱལ་སྟོན་དུས་ཆེན་ཟེར་བའི་གནས་ཚུལ་བཀོད་སྤེལ་བྱེད་རྒྱུ་མེད་པའི་ཡོངས་ཁྱབ་ཡི་གེ་ཞིག་བཏང་ཡོད་པ་རེད། རྒྱ་གར་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་ནག་གཞུང་ལ། རྒྱ་གར་གྱི་གསར་འགྱུར་ལས་ཁང་ཁག་ནི་རང་དབང་ཅན་གྱི་སྡེ་ཁག་ཡིན་པས། ཁོང་ཚོས་གནས་ཚུལ་འགོད་འོས་ཀྱི་རིན་ཐང་མཐོང་ཚེ་གནས་ཚུལ་འགོད་སྤེལ་བྱེད་ཀྱི་རེད་ཅེས་ལན་འདེབས་གནང་བ་དང་། རྒྱ་གར་གྱི་གསར་འགྱུར་ལས་ཁང་ཁག་གིས་རྒྱ་ནག་གིས་རྒྱ་གར་གྱི་གསར་འགྱུར་རང་དབང་ལ་ཚད་བཀག་བཟོ་ཐབས་བྱས་པར་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། རྡ་རམ་ས་ལར་ཡོད་པའི་བོད་པའི་ན་གཞོན་བསྟན་འཛིན་རབ་དབྱངས་ལགས་ཀྱིས་24Breeze་ཞེས་པ་དྲ་ལམ་ཐོག་ནས་ཚོང་ལས་འགོ་འཛུགས་བྱས་འདུག་ཅིང་། ཁོང་གི་ཚོང་ལས་འདིའི་བརྒྱུད་ནས་རྒྱ་གར་ནང་ཀོ་བིད་19ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་ཁྱིམ་སྡོད་བཀག་རྒྱའི་དུས་ཡུན་རིང་མང་ཚོགས་ལ་ཞབས་ཞུ་དང་ཚོང་ལས་འཕེལ་རྒྱས་བྱུང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། དེང་སང་འཛམ་གླིང་ཁྱོན་ཡོངས་ཀྱི་ནང་དྲ་ལམ་ཚོང་ལས་དར་ཁྱབ་ཆེན་པོ་འགྲོ་བཞིན་པའི་སྐབས་འདིར། བཞུགས་སྒར་རྡ་རམ་ས་ལར་གནས་སྡོད་བོད་པའི་ན་གཞོན་བསྟན་འཛིན་རབ་དབྱངས་ལགས་ཀྱིས་24Breeze་ཞེས་པ་དྲ་ལམ་ཐོག་ཚོང་ལས་འགོ་འཛུགས་ཀྱིས། ཁོང་ནས་ཉིན་རེའི་དགོས་མཁོའི་སྐམ་ཟས་རིགས་དང་ཚལ་གྱི་རིགས། ཤིང་ཏོག་སོགས་དྲ་ལམ་བརྒྱུད་མངགས་མཁན་རྣམས་ལ་རང་ཁྱིམ་དུ་སྐྱེལ་ཡས་ཀྱི་ཚོང་ལས་འདི་འགོ་འཛུགས་བྱེད་ཐུབ་པ་འདིས། བོད་མི་ཞིག་གིས་ལས་གཞི་མི་འདྲ་བ་ཞིག་འགོ་འཛུགས་བྱེད་ཐུབ་པ་འདི་ལ་སེམས་ཚོར་མི་འདྲ་བ་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག། ང་རང་ཚོ་ད་སྔོན་ནས་འདི་ཀླད་པ་ནང་ལ་འཁོར་བ་མ་ཞིག་ཨེ་འདྲའི་དམིགས་སུ་བཀར་ནས་འདུག་བྱེད་མཁན་ཡོད་མ་རེད། བྱེད་མྱོང་ཡོད་མ་རེད། བྱེད་མཁན་ཡོད་མ་རེད། ཨ་ནི་ཅིག་སོ་སོ་དང་པོ་ཡོད་དུས་ཙམ་པ་ཅིག་ཞེད་སྣང་འདྲ་བོ་ཅིག་དང་ཡང་ཅིག་འདུག་ར། ཨ་ནི་ཚོར་བ་རྦད་ཡང་ཁ་ལོ་རེད། མ་འདྲ་ཅིག་ཁ་ལོ་རེད། སོ་སོ་ནང་ལོགས་ནས་སྐྱིད་པོ་ཞིག་ར། སོ་སོ་ཡིས་ད་ཨོ་ཁེ་ལོགས་ཀ་ཅིག་ཕྱིན་ཡིན་བསམ་ནས་ཡང་ཨེ་འདྲ་འདྲ་བོ་ཅིག་ནི་ཅིག་འདུག་ར། ཁོང་གིས་དྲ་ལམ་ཚོང་ལས་ཀྱི་འཆར་གཞི་འདི་2019ལོར་འགོ་འཛུགས་ཀྱིས་འདི་ལོ་ཕྱི་ཟླ་3པའི་ནང་དངོས་སུ་འགོ་འཛུགས་བྱེད་འཆར་ཡོད་ཀྱང་། ཏོག་དབྱིབས་རིམས་ནད་ཀྱི་དཀའ་ངལ་གྱི་རྐྱེན་པས་འདི་ལོའི་སྤྱི་ཟླ་7པའི་ནང་མ་གཏོགས་འགོ་བཙུགས་ཐུབ་མེད་པ་དང་། དྲ་ལམ་ཚོང་ལས་འདི་བཞིན་རང་ཁྱིམ་ནས་ཁ་པར་དང་དྲ་ཐོག་མངགས་རྒྱུ་ཡོད་པ་ནི་སྟབས་བདེ་པོ་དང་གདམ་ག་ཡག་པོ་ཡོད་པ་སོགས་འགྲེལ་བརྗོད་གནང་གི་འདུག། སྔོན་མ་ནས་འགྲོ་སྟངས་འདི་ག་འདྲ་འགྲོ་ལབ་ན། ཚོང་ཁང་ལ་འགྲོ་ཉོ་ཡས་དེ་ར། ད་ང་ཚོ་ལ་ག་ཅི་ལབ་ན་འདི་གདམ་ག་ཡོད་མ་རེད། ངས་ནི་ཚོང་ཁང་ལ་རང་འགྲོ་ནས་ཉོ་ཡས་མ་གཏོགས་གཞན་པ་གདམ་ག་ཡོད་མ་རེད། ཨ་ནི་འོ་འདི་གི་ད་དྲ་རྒྱའི་སྒང་ལ་ཉོས་ནས་ཉོ་ཡས་ཀྱི་གདམ་ག་གཅིག་བྱས། ཨ་ནི་མཉམ་དུ་འདི་ནང་ལོགས་ལ་ཅ་ལག་དེ་ལས་མང་ཨ་ནི་ཡོད། ཨ་ནི་འདུག་གདམ་ག་ཡོད་ར། སྐམ་ཟས་དང་དམིགས་བསལ་ཚལ་གྱི་རིགས་སོས་པ་མཁོ་སྤྲོད་བྱེད་ཀྱི་ཡོད་པ་དང་། སྐྱོན་ཤོར་བ་དང་འདོད་པ་མེད་པ་ཐོན་ན་སྐབས་འཕྲལ་ཀར་ཀོར་གང་ཡང་མེད་པར་ཚུར་ལེན་ནས་ཚབ་གསར་མཁོ་སྤྲོད་བྱེད་ཀྱི་ཡོད་པ་རེད་འདུག། ཡག་པོ་མི་འདུག་ལབ་ན་ཨ་ནི་གལ་མ་རེད། ཉར་རོགས་ཞེས་དེ་འདྲ་མེད་པ་བྱས། ཡག་པོ་མི་འདུག་ལབ་ན་ང་རང་ཚོ་གིས་ཨ་ནི་འདུ་ཤེས་ཚུར་ལེན། ཨ་ནི་གསར་པ་བྱས་ཨ་ནི་ཕར་ཕུལ། བསྟན་འཛིན་རབ་དབྱངས་ལགས་ཀྱི་ཚོང་ལས་ལམ་སྟོན་པ་བསྟན་འཛིན་གསལ་སྒྲོན་ལགས་ཀྱིས། What we're looking at is not just for the Tibetan community. Of course, this is the start because we belong here and we love it and we want them to benefit first. But our objective is actually to go further. དེང་སང་དྲ་ལམ་ཐོག་ནས་སྟབས་བདེ་པོ་དང་གདམ་ག་ཡོད་པ་སོགས་དར་ཁྱབ་ཆེ་བའི་དྲ་ལམ་ཚོང་ལས་འདི་རྡ་རམ་ས་ལ་ནས་འགོ་འཛུགས་ཀྱིས་བོད་མི་ཙམ་དུ་མ་ཟད་རྒྱ་གར་གྱི་ཁྲོམ་རའི་ནང་སྙོབ་ཐུབ་རྒྱུ་དང་། དེ་ནས་རིམ་པས་རྒྱ་གར་རྒྱལ་ཡོངས་ནང་སྙོབ་ཐུབ་པའི་གོ་སྐབས་ཆེན་པོ་ཡོད་པར་སོང་། དེ་ལས་གཞིགས་པའི་ཕུགས་རྒྱང་རིང་པོའི་དམིགས་ཚད་བཟུང་བ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག་ཡང་བསྟན་འཛིན་རབ་དབྱངས་ལགས་ཀྱི་ས་ནས་སྐམ་ཟས་དང་ཚལ། ཤིང་ཏོག་སོགས་ཉོ་མཁན་བོད་མི་འཕྲིན་ལས་ཆོས་འཕེལ་ལགས་ཀྱིས་ཁོང་གིས་རྒྱབ་སྐྱོར་མཚོན་བྱེད་ཙམ་མ་ཡིན་པར་ཅ་དངོས་སྤུས་ཚད་ཡག་པོ་དང་ཚལ་དང་ཤིང་ཏོག་རིགས་ཀྱང་སོས་པ་དང་ཡག་པོ་འདོད་བློ་ཁེངས་པ་ཡོད་པ་འགྲེལ་བརྗོད་གནང་བཞིན་འདུག་དེ་ཁོ་རང་ཁོ་རང་ཁུར་འཁྱེར་ནས་བྱས་ནས་ཁོང་ནས་དཀའ་ལས་རྒྱག་མཁན་རེད་ཤག་ར། འདི་གཉིས་པ་དེ་འོ་འདི་བྱས། ཨ་ནི་སོ་སོ་ཡང་བོད་པ་གི་མང་ཆེ་གི་སོ་སོ་གི་སྤྱི་ཚོགས་ལ་ལས་ཀ་བྱེད་པ་བབ་ལ་ཅིག་རྒྱབ་སྐྱོར་བྱས་གལ་ཆེན་པོ་རེད་བ། གཞོན་སྐྱེས་ལ་རྒྱབ་སྐྱོར་བྱས་ཁོ་རང་གི་ངོས་ནས་ལས་གཞི་དཔེ་དེ་ཡུ་ནིག་རེད་ཤག་ར། གཞན་པ་མང་ཆེ་ཚན་པོ་འདྲ་བོ་དང་འདི་འདྲ་རེད་འདུག་བ། ཁོ་རང་གི་དེ་ད་ལྟ་དེང་དུས་དང་དཔག་པའི་ཏག་ཏག་རེད་ཤག་གཅིག་དང་ད་ལྟ་ད་ང་ཚོ་ནད་ཡམས་འདི་ཁྱབ་པའི་ད་འདི་ལས་ད་ཡག་ག་ཆ་ཕྱི་ལོགས་འགྲོ་མང་བ་བྱས་ར། འདི་འོ་འདི་སྟབས་བདེ་བོ་ཞིག་འདུག་ད། བསྟན་འཛིན་རབ་དབྱངས་ལགས་ཀྱི་དྲ་ལམ་ཚོང་ལས་ཀྱི་མིང་ལ་24Breeze་ཞེས་པ་བཞག་དགོས་དོན་ནི་ཆུ་ཚོད་24འི་རིང་ལ་དུས་ཚོད་ག་དུས་མངགས་པ་ཡིན་ནའི་སྟབས་བདེ་པོའི་ཐོག་ནས་མངགས་ཡ་ཡོད་པ་མཚོན་བྱེད་ཡིན་པ་འགྲེལ་བརྗོད་གནང་གི་འདུག་བསྟན་འཛིན་རབ་དབྱངས་ལགས་ཁོང་རང་ཉིད་དྲ་ལམ་ཚོང་ལས་ལ་དོ་དབྱིངས་ཆེན་པོ་ཡོད་པར་སོང་། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བོད་མི་ཡར་ཐོན་ཚོང་ལས་རམ་འདེགས་ལས་གཞིའི་འོག་ཧིན་སྒོར་30000་རོགས་སྐྱོར་ཆ་ཚང་ལས་འཆར་གྱི་དམིགས་ཚད་གཏན་འབེབས་ཡོད་པ་གཞིར་བཟུང་བྱེད་ཐུབ་ཡོད་པར་སོང་། འདི་ལོ་སྤྱི་ཟླ་དང་པོའི་ནང་རོགས་དངུལ་ཆ་ཚང་ཐོབ་ཡོད་པ་རེད་འདུག་བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་གར་བྱང་ཤར་འབྲས་ལྗོངས་སུ་བཅའ་བཞུགས་ཡབ་གཞིས་གཡུ་ཐོག་བདེ་སྐྱིད་ལགས་དབང་པོ་སྐྱོན་ཅན་དུ་གྱུར་ཡང་སེམས་ཤུགས་དང་སྙིང་སྟོབས་མ་ཆག་པར། དེང་དུས་ཀྱི་རི་མོ་སྒྱུ་རྩལ་བ་ཞིག་ཆགས་པའི་ལོ་རྒྱུས་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གི་ཡབ་གཞིས་གཡུ་ཐོག་ཁྱིམ་ཚང་ནས་ཡིན་པའི་བོད་རིགས་བུ་མོ་གཡུ་ཐོག་བདེ་སྐྱིད་ལགས་ཕྱི་ལོ་2001་ལོར་རང་ལོ་28་ཡིན་སྐབས་བརྡབ་སྐྱོན་གྱི་དོན་རྐྱེན་ཞིག་གི་འོག་སྒལ་ཚིགས་རྨས་སྐྱོན་མང་པོ་བྱུང་ནས་ལོ་མང་རིང་རྩ་དཀར་གྱི་ནད་གཞི་ཕོག་ནས་དབང་པོ་སྐྱོན་ཅན་ཞིག་ཏུ་གྱུར་ཡོད་ན་ཡང་། འདས་པའི་ལོ་19་ལྷག་ཁོ་མོས་དེང་དུས་རི་མོའི་སྒྱུ་རྩལ་ལ་སྦྱང་བརྩོན་གྱིས་བྱ་བྱིའུ་མེ་ཏོག་དང་ནང་པའི་ཁྱད་ཆོས་ལྡན་པའི་རི་མོ་སོགས་བྲིས་ནས། ད་ཆ་ཁོ་མོ་དེང་རབས་རི་མོའི་སྒྱུ་རྩལ་བ་ཞིག་ཆགས་ཐུབ་པ་བྱུང་འདུག། The thing is, how I became an artist was it all happened because of my accident, which was in 2001. ངོས་རང་རི་མོ་བ་ཞིག་གང་འདྲ་བྱས་ནས་ཆགས་ཡིན་མིན་སྐོར་ཞུས་པ་ཡིན་ན། སྤྱི་ལོ་2001་གི་ལོར་ང་རང་བརྡབ་སྐྱོན་བྱུང་བའི་རྐྱེན་གྱིས་སྒལ་ཚིགས་རྨ་སྐྱོན་མང་པོ་བྱུང་ནས་རྩ་དཀར་གྱི་ནད་གཞི་དྲག་པོ་ཕོག་སྐབས་ནད་གཞི་གསོ་ཐབས་ཀྱི་ཆེད་དུ་སྨན་པ་ཚོས་ཡང་ཡང་རི་མོ་སོགས་བྲིས་བཅུག་པ་དང་། དེ་ནས་རིམ་པས་ང་རང་རི་མོ་ལ་དོ་དབྱིངས་གསར་པ་ཞིག་སླེབས་ནས་སྙིང་སྟོབས་དང་ཆོད་སེམས་བརྟན་པོའི་ཐོག་ནས་ཉིན་མཚན་དུས་རྟག་ཏུ་སྦྱང་བརྩོན་བྱས་ནས་ད་ཆ་ང་རང་རི་མོ་བ་ཞིག་ཆགས་ཐུབ་པ་བྱུང་སོང་། དེ་བཞིན་ཡང་ཁོང་ནས་མུ་མཐུད་གསུང་ཡག་ལ། དང་པོ་ཐོག་མར་རི་མོ་བྲིས་སྐབས་སྨྱུ་གུ་དང་པིར་སོགས་མཛུབ་མོས་འཇུ་མ་ཐུབ་པའི་གནས་སྟངས་ཤིག་ཡིན་དུས་ང་རང་སེམས་ཤུགས་ཡང་ཡང་ཆག་སོང་། ཡིན་ན་ཡང་ཨེམ་ཆི་དང་ངའི་སྤུན་ཉེ་ཚོས་རྒྱབ་སྐྱོར་ལ་བརྟེན་ནས་ད་ཆ་རི་མོའི་སྒྱུ་རྩལ་ཁྲོད་ནས་ང་རང་ལ་མི་ཚེ་གསར་པ་ཞིག་ཐོབ་པ་འདྲ་པོ་བྱུང་སོང་ཞེས་གསུང་གི་འདུག། ཁོ་མོས་བྲིས་པའི་རི་མོ་ཕལ་ཆེ་བ་ཁོང་གི་ངོ་ཤེས་ཚོས་ཉོས་པ་དང་། ཡང་ཁག་ཅིག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་བར་སྐོར་ཞེས་པའི་ཚོང་ཁང་ནང་ཚོང་འགྲེམས་བྱས་ནས་ཁོང་གི་འཚོ་བ་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་རེད་འདུག། And there were some people, I mean, my relatives who came in and saw my paintings, and then they said they'll buy it. Then I said, "Oh, okay." ངོས་ནས་ད་བར་བྲིས་པའི་རི་མོ་རྣམས་ངའི་ངོ་ཤེས་ཚོས་མཐོང་དུས་ཁོང་ཚོས་དགའ་མོས་ཆེན་པོ་དང་སྐབས་རེ་ཉོས་པ་དང་། ཡང་ཁག་ཅིག་ར་ཝང་ལ་ནས་ཡིན་པའི་བོད་ཀྱི་ཡིག་གཟུགས་སྒྱུ་རྩལ་བ་འཇམ་དབྱངས་རྡོ་རྗེ་ལགས་ནས་ཁོང་གིས་བྲིས་པའི་རི་མོ་དང་མཉམ་དུ་ནིའུ་ཡོག་ནང་ཡོད་པའི་བར་སྐོར་ཞེས་པའི་ཚོང་ཁང་ནང་ཚོང་འགྲེམས་བྱེད་རྒྱུར་རོགས་སྐྱོར་གནང་ནས། ང་རང་དབང་པོ་སྐྱོན་ཅན་ཡིན་མིན་ལ་མ་ལྟོས་པར་མི་གཞན་ལ་བརྟེན་མ་དགོས་པའི་ཐོག་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་ཐུབ་ཀྱི་འདུག། སོང་ཙང་ང་ཚོའི་མི་ཚེ་ནང་དཀའ་ངལ་ཇི་འདྲ་ཞིག་འཕྲད་རུང་སེམས་ཤུགས་དང་ཆོད་སེམས་བརྟན་པོའི་ཐོག་ནས་ལས་རིགས་ཆུང་ཙག་རིགས་ནང་ཞུགས་ནས་དཀའ་ངལ་དེ་ལ་གདོང་ལེན་བྱེད་རྒྱུ་གལ་ཆེན་པོ་རེད་བསམ་གྱི་འདུག། ཁོ་མོ་ཕྱི་ལོ་1973་ལོར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་ཡོད་པའི་རྒྱལ་བ་སྐུ་ཕྲེང་10་པ་ཡབ་གཞིས་གཡུ་ཐོག་ཁྱིམ་ཚང་དུ་ཡབ་གཡུ་ཐོག་བསྟན་འཛིན་འགྱུར་མེད་དང་ཡུམ་ཚེ་རིང་དབྱངས་ཅན་གཉིས་ཀྱི་སྲས་མོར་སྐུ་འཁྲུངས་པ་དང་། ཁོ་མོ་འབྲས་ལྗོངས་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་གི་གཅེན་མོ་སྲས་མོ་པད་མ་ཆོས་སྐྱིད་མཆོག་གི་སྐུའི་ཚ་མོའང་ཡིན་པ་རེད་འདུག། ད་ ད་ལྟའི་ཆར་ཁོང་གི་གཟུགས་པོའི་གནས་བབ་ཀྱི་ཆ་ནས་རང་ཁྱིམ་གྱི་ཕྱིར་བསྐྱོད་ཐུབ་ཀྱི་མེད་པ་དང་། ཡིན་ན་ཡང་ཁོ་མོའི་རེ་བར་མ་འོངས་པར་གང་མགྱོགས་ཁོང་གིས་བྲིས་པའི་རི་མོའི་འགྲེམས་སྟོན་ཞིག་གོ་སྒྲིག་གནང་རྒྱུ་དང་། ས་གནས་ཀྱི་ཡུལ་མི་ཉམ་ཐག་དང་དབང་པོ་སྐྱོན་ཅན་ཕྲུ་གུ་ཚོ་ལ་རིན་མེད་ཐོག་རི་མོའི་བྲིས་རྩལ་སློབ་ཁྲིད་གནང་རྒྱུ་ནི་ཁོ་མོའི་དམིགས་ཡུལ་གཙོ་བོ་ཞིག་རེད་འདུག། And I wanted to concentrate on Sikkim. Sikkim, its culture, mostly culture, flowers, birds on Sikkim. ང་རང་གང་མགྱོགས་འབྲས་ལྗོངས་ཀྱི་རིག་གཞུང་དང་ས་གནས་དེའི་ནང་གི་བྱ་བྱིའུ་དང་མེ་ཏོག་ལ་སོགས་ཀྱི་རི་མོ་བྲིས་ནས་འགྲེམས་སྟོན་ཞིག་གོ་སྒྲིག་ཞུ་འཆར་ཡོད་ལ། དེ་མིན་མ་འོངས་པར་ང་རང་རི་མོ་སྒྱུ་རྩལ་ཐོག་གང་ཤེས་པ་རྣམས་ནས་ས་གནས་ཀྱི་ཕྲུ་གུ་ཉམ་ཐག་དང་དྭ་ཕྲུག་ཚོ་ལ་སློབ་ཁྲིད་བྱས་ནས་རི་མོ་སྒྱུ་རྩལ་གྱི་ལམ་ནས་ཁོང་ཚོའི་མི་ཚེ་མདུན་ལམ་བཟང་པོ་ཞིག་ཡོང་ཐུབ་པ་བཟོ་རྒྱུ་ནི་ངའི་མི་ཚེ་ནང་གི་རེ་བ་ཆེ་ཤོས་ཤིག་ཡིན། ཁོ་མོ་ཆུང་དུས་གཞི་རིམ་སློབ་སྦྱོང་ཀ་ལོན་སྦུག་སེན་ཇོ་སེབ་ཡེ་ཤུའི་སློབ་གྲྭ་ནས་གནང་ཡོད་པ་དང་། ཨེམ་ཆི་ཞིག་བྱ་རྒྱུ་ནི་ཁོང་གི་དམིགས་ཡུལ་གཙོ་བོ་ཞིག་ཡིན་པ་རེད་འདུག། ཁོ་མོ་ད་ལྟ་རང་ལོ་47་ལ་སླེབས་ཡོད་པ་དང་། ས་ཆ་འདྲ་མིན་དུ་འགྲུལ་བཞུད་བྱེད་རྒྱུ་དང་རྐང་འགྲུལ་བྱེད་རྒྱུ་ནི་ཁོ་མོའི་དབྱིངས་ལས་གཙོ་བོ་ཞིག་ཡིན་ན་ཡང་། ཁོ་མོའི་རྐང་ལག་དང་སྒལ་ཚིགས་ལ་སྐྱོན་ཆེན་པོ་བྱུང་བའི་རྐྱེན་གྱིས་ཁོ་མོ་རི་མོ་བྲི་རྒྱུ་ལ་དགའ་མོས་དང་མཉམ་དུ་ཞལ་ལག་བཟོ་རྒྱུ་དང་མེ་ཏོག་ལྡུམ་རའི་ལས་ཀ་སོགས་བྱེད་རྒྱུ་ནི་ཁོ་མོའི་དབྱིངས་ལས་གཙོ་བོ་ཞིག་ཡིན་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2018་ཟླ་བ་9་པའི་ཚེས་13་ཉིན་སུད་སི་གནས་སྡོད་བོད་མི་རྣམས་ལ། ལོ་རྒྱུས་ཐོག་ནས་བོད་འདི་རང་བཙན་རྒྱལ་ཁབ་ཡིན་ཡང་། དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཡ་འདི་བཞིན་བོད་ཆོལ་ཁ་གསུམ་ཐུན་མོང་གི་ཁེ་ཕན་ཆེད་དུ་ཡིན་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། སོ་སོའི་རང་བཙན་ཟེར་ནས་བཤད་པ་ལས་སྤྱིའི་ཁེ་ཕན་དུ་བསམ་བློ་བཏང་ན་ཕན་ཐོགས་ཆེ་ཡོད་པ་ཅིག་གི་ངོས་འཛིན་བྱས་ནས་ཡུ་རོབ་མཉམ་འབྲེལ་འདི་བཙུགས་རེད་བ། ང་ཚོའི་དེ་དེ་བཞིན་བྱས་ནས་ང་ཚོ་བོད་རང་བཙན་ཟེར་ནས་ཟུར་དུ་ང་ཚོ་རང་བཙན་བྱས་ནས་ང་ཚོ་ཁེ་ཕན་ག་རེ་འདུག་ག། དེ་ལས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་ནང་ལོགས་ལ་ཡ་བསྡད་བྱས། ང་ཚོ་ཐུན་མོང་མ་ཡིན་པ་སྐད་ཡིག་རེད། ཆོས་དང་རིག་གཞུང་དམིགས་བསལ་གྱི་དཔེ་ཁྱད་དུ་འཕགས་པ་ཅིག་ཡོད་རེད། འདི་གྱིས་དེ་ང་ཚོ་བདག་པོ་ཡག་པོ་ཞིག་རྒྱབ། ཨེ་ནི་གལ་ཆེ་གཅིག་དེ་རང་བཙན་ཟེར་ལབ་པ་ཡིན་ན་ལོ་རྒྱུས་དང་ཏོག་ཙམ་ཁོ་འབྲེལ་བ་ཆགས་ཀྱི་རེད་བ། ལོ་རྒྱུས་དང་འབྲེལ་བ་ཆགས་པ་ཡིན་ན། དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ལ་ཡོད་བསྡད་པ། གྲོས་མཐུན་དོན་ཚན་17་ས་ཡིག་བཀོད་མཁན་དེ་དགའ་ལྡན་ཕོ་བྲང་གི་སྐུ་ཚབ་ཆགས་བསྡད་ཡོད་རེད། བྱས་ཙང་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་འདི་གཅིག་པོ་བཟོ་རུ་ཕྱིན་པ་ཡིན་ན། མདོ་སྟོད་སྨད། མདོ་སྨད་ནི་ཆ་ཚང་རེད། མདོ་སྟོད་འབྲི་ཆུ་ཕན་ཆད་ཚུན་ཆད་བྱས་ནས་ཨེ་ནི། དེ་ཕན་ཆད་དེ་ད་རྒྱ་སྡེ་ཁོངས་ལ་ཡང་ང་ཚོ་དེ་སྔ་ནས་རྒྱ་སྡེ་བོད་སྡེ་ཟེར་བཤད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་བོད་སྡེ་ཁོངས་དེ་ཁ་ཚང་བཟོ་ཅིག་ཆགས་ཡོང་གི་འདུག་ག། ས་དེ་བྱེད་དུས་བོད་མི་ས་ཡ་6་ལྷག་ཙམ་ཡོད་པའི་ནང་ནས། ས་ཡ་2་རང་སྐྱོང་ལྗོངས་ནང་ལ་ཡོད་རེད། ས་ཡ་4་ཙམ་མདོ་སྟོད་སྨད་ཀྱི་ས་ཁུལ་འདུག་ག། ས་དེ་འདྲ་ཡིན་དུས་ང་ཚོ་ཐུན་མོང་གི་ཁེ་ཕན་བསམ་བློ་བཏང་ན། གང་ལྟར་ང་ཚོ་འདས་པའི་ལོ་སྟོང་ཕྲག་གི་རིང་ལ་ཡ་བོད་གངས་ཅན་གྱི་ཆོས་དང་རིག་གཞུང་མི་རིགས་དང་བཅས་པ་དེ་འདྲ་ཅིག་འཚོ་གནས་ཐུབ་ཡ་དེ་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་འཚོ་ཐུབ་པ་རེད་མ་གཏོགས་ཆོལ་ཁ་དུམ་བུ་དུམ་བུ་ལ་ཕྱིན་པ་ཡིན་ན་ཁག་པོ་ཞིག་རེད། དཔེར་ན། ཆོས་རྒྱལ་སྲོང་བཙན་སྒམ་པོ། ཁྲི་སྲོང་ལྡེ་བཙན་བྱས་ནས་འོ་ད་དེ་ཚོའི་ཁ་ཐུག་ལ་ཆོས་རྒྱལ་མེས་དབོན་རྣམ་གསུམ་དེ་ཚོའི་ཁ་ཐུག་ལ་ཡ་བོད་གཅིག་སྒྲིལ་རེད་བ། ཞེ་པོ་ཅིག་ནུས་པ་ཆེན་པོ་འདུག་བ། དེ་ནས་གླང་དར་གྱི་ཁ་ཐུག་ནས་བོད་སིལ་བུ་ཆགས་པ་རེད་བ། བོད་སིལ་བུ་ཆགས་ནས་བོད་ཀྱི་སྟོབས་ཤུགས་དཔེ་ཉམས་འདུག་བ། ས་དེ་འདྲ་ཡིན་དུས། ད་ལྟའི་གནས་སྐབས་ལ་ཆ་བཞག་ནས་ང་ཚོ་བོད་ཆོལ་ཁ་གསུམ་ཁ་བྲལ་ནས་སིལ་བུ་ཆགས་པ་ཡིན་ན་དེ་ང་ཚོ་གྱོང་རེད་བ། ས་དེ་འདྲ་ཡིན་དུས་ད་བོད་ཆོལ་ཁ་གསུམ་པོ་འདི་སྐྱིད་སྡུག་ལེགས་ཉེས་ཅི་བྱུང་ན་ཡང་ང་ཚོ་མཉམ་དུ་ལ་ཡ་སྡོད་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། ཨོ་དེ་འདྲ་ཡིན་དུས་ཡ། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལ་ང་ཚོ་བསྡད་ཀྱི་ཡིན། རྒྱ་ནག་གི་རྩ་ཁྲིམས་ནང་ལ་བོད་རིགས་ཀྱི་ས་ཁུལ་ལ་ངོས་འཛིན་ཡོད་བསྡད་པའི་ས་གནས་དེ་ཡིན་དུས་ཚང་མ་ལོག་ལ་ཐོབ་ཐང་གཅིག་པ་དགོས་ཀྱི་ཡོད། ཤེས་སོང་། རྒྱ་ནག་རྩ་ཁྲིམས་ནང་ལ་བོད་རང་སྐྱོང་ལྗོངས། བོད་རང་སྐྱོང་ཁུལ། བོད་རང་སྐྱོང་ཤན་ཟེར་བ་དེ་འདྲ་གི་ཆུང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 ་དེ་ཚོ་ལ་ཤན་ཟེར་སོགས་ཤིག་བཏགས་བྱས། གང་ལྟར་བོད་རིགས་ཀྱི་ས་ཁུལ་ཡིན་པ་དེ་རྩ་ཁྲིམས་རང་ནང་ལོགས་ལ་ངོས་ལེན་ཡོད་བསྡད་པ་ཅིག་གི་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་བ་བདེ་སྐྱིད་དེ་ཚང་མ་ལོག་གཅིག་གྱུར་གྱི་ག་ཚོད་སྐད་ཡིག་སྲུང་སྐྱོབ་བྱེད་ཡ། ཨ་ནི་ཁོར་ཡུག་སྲུང་སྐྱོབ་བྱེད་ཡ། ཨ་ནི་གཙོ་ཆེ་ཤོས་ང་ཚོའི་ཆོས་དང་རིག་གཞུང་ཕྱུག་པོ་ཡོད་བསྡད་པ་འདི་སྲུང་སྐྱོབ་བྱེད་ཡ་དེ་གཅིག་གྱུར་བྱུང་བ་ཡིན་ན། དེ་ང་ཚོ་བསམ་བློ་བཏང་ཡོད་ཤེས་སོང་། བོད་དུམ་བུ་ཆུང་ཆུང་ཅིག་རང་བཙན་ཡིན་ཟེར་ནས་རག་གི་མ་རེད་ལ། རག་པ་ཡིན་ནའི་ཞེ་དྲག་རླབས་ཆེ་གང་མི་འདུག་ག། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཚར། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།